ང་ཚོ་བོད་མི་ས་ཡ་6་ལས་ལྷག་ག་ཅིག་རྒྱ་ནག་ནང་ལ་ཡོད་བསྡད་པའི་གི་ནང་པའི་ཆོས་ལ་ཡིད་ཆེས་བྱེད་མཁན་གྱི་རྒྱ་ནག་མི་མང་ས་ཡ་40་ཐམ་པའི་དབུ་ཁྲིད་ཅིག་རེད། འཛམ་བུ་གླིང་ཆོས་ལུགས་རིས་མེད་ཡོངས་ཀྱི་དབུ་ཁྲིད་ཅིག་རེད། ཁོ་རང་གིས་འདས་པའི་མི་ལོ་40་ཞེ་གྲངས་ཅིག་ནང་1935་ནས་ཨ་ནི་40་ཞེ་གྲངས་ 50 ང་གྲངས་འདི་ནས་བཙན་བྱོལ་ལ་ཡོང་པ་དེ་གིས་ཧུར་ཐག་འབད་བརྩོན་གནང་ཡོད་རེད། ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་བླ་མ་ཁྱེད་རས་ཁྱེད་གནང་ན་གནང་པ་རེད། ཁྱེད་རང་གིས་འཇོན་ན་འཇོན་པ་རེད་མ་གཏོགས་ང་ཚོ་ལ་ཡ་ཁྱེད་རང་ལ་འཇོན་དུ་བྱེད་ཡས་མེད་ཟེར་ཡས་དེ་གཅིག་བྱས་ན། གཅིག་བྱས་ན་གུས་བརྩི་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡིད་ཆེས་ཡིན་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་རང་དབང་དང་རང་བཙན་གྱི་འཐབ་རྩོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁྱེད་རང་བྱས་ན་བྱས་པ་རེད་མ་གཏོགས་དེ་ལས་ལྷག་ག་ང་ཚོ་བྱེད་ཡས་མེད་ཟེར་ཡས་དེ་ལས་འགན་ནས་གཡོལ་ཐབས་བྱས་པ་དང་མི་རིགས་ཀྱི་འཐབ་རྩོད་འགན་མ་འཁྱེར་བ་ཅིག་རེད། རྒྱ་གར་ལ་ཡོད་པའི་བལ་ཡུལ་ལ་ཡོད་པའི་འབྲུག་ལ་ཡོད་པའི་བོད་པ་ཚོ་ང་ཚོ་སྐད་ཆ་བཤད་དུས་ལབ་ཀྱི་ཡོད། 1959་ལ་ང་ཚོ་བཙན་བྱོལ་ལ་འབྱོར་བ་ནས་བཟུང་རྗེས། 1980་གྱ་གྲངས་ 90འི་འགོ་བར་དུ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་བཙན་བྱོལ་ལ་ཡོད་པའི་བོད་པ་དེ་གས་དཔེ་མ་སྲིད་བསོད་བདེ་ཆེན་པོ་ཡིན། རང་དབང་ལ་ལུང་པ་ལ་ཡོད་པའི་བོད་པ་དེ་གས་དེ་དཔེ་མ་སྲིད་སྐལ་བ་བཟང་པོ་ཡིན། འཛམ་བུ་གླིང་སུ་གང་དང་མ་འདྲ་བའི་ཤེས་ཡོན་འདི་གས་དེར་ཡོད། རང་དབང་འདི་གས་དེ་ཧ་གོ་གི་ཡོད། མི་རིགས་ཀྱི་འཐབ་རྩོད་འདི་གས་བྱེད་ཐུབ་ཀྱི་ཡོད། མ་འོངས་པ་བོད་པའི་འཐབ་རྩོད་དེ་འདི་གས་རྒྱུན་འཁྱོངས་ཀྱི་རེད། ང་ཡོད་པ་ཡིན་ནའི་རེད། ང་མེད་པ་ཡིན་ནའི་རེད། རྒྱུན་འཁྱོངས་ཀྱི་རེད། ཞེ་དྲག་གི་ཐུགས་སྤྲོ་པོ་གནང་གི་ཡོད་རེད། ང་ཚོ་ལ་ཐེངས་མ་ག་ཚོད་གསུངས་ཚར་སོང་གསུངས་སོང་ཨ། 1980་གྱ་གྲངས་དང་90འི་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ཡིན་ན་ཡང་བློ་ཕམ་པ་འདི་ལ་ཡ་བོད་ལ་ཡོད་པའི་བོད་མི་འདི་གས་འདི། བོད་ལ་ཡོད་པའི་བོད་མི་འདི་གས་ལ་ཡ་ཨ་ནི་སྙིང་རྗེ་དཀའ་ངལ་ཡོད་རེད། གདུག་རྩུབ་ཡོད་རེད། འདི་གས་འདི་རྒྱ་མིའི་གི་མནར་གཅོད་ཀྱི་འོག་ལ་ཡ་མི་རིགས་གནས་དང་མ་བསྡད་སྲོག་གནས་དང་མ་བསྡད་ཀྱི་གནས་ཚུལ་ཅིག་ཡོད་རེད། ཨ་ཁ་ཁ་འདི་གས་འདི་ག་རེ་བྱེད་དགོས་རེད་དགོངས་ཀྱི་ཡོད་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཞིང་ལ་གཤེགས་ཚར་བའི་རྗེས་ལ་ཡ་ཨ་ཁ་སྔོན་མ་ཡིན་ན་ང་བཙན་བྱོལ་ལ་བསྡད། བོད་ལ་ཡ་ངའི་ཚབ་ལ་ཡ་པཎ་ཆེན་རིན་པོ་ཆེ་ཡོད་བསམ་གྱི་ཡོད། ད་པཎ་ཆེན་རིན་པོ་ཆེ་འདི་ཡང་མེད་དུས་ཙམ་པ་བོད་ལ་ཡོད་པའི་བོད་མི་དཔེ་བསགས་སོང་དགོངས་ཀྱི་ཡོད་རེད། ཡིན་ན་ཡང་དེང་སང་ད་ལོ་འདི་གས་མང་པོ་ཕྱིན་ཚར་དུས་ཙམ་པ་ང་ཚོའི་བཙན་བྱོལ་ལ་ཡོད་པའི་བོད་མི་འདི་གའི་བསམ་བློ་བཏང་སྟངས་དང་རང་དབང་ལུང་པ་ཡོད་པའི་མིའི་བསམ་བློ་བཏང་སྟངས་དང་བོད་ལ་ཡོད་པའི་བསམ་བློ་བཏང་སྟངས་གཉིས་འགྱུར་བ་ཕྱིན་ཡོད་རེད། བོད་ལ་ཡོད་པའི་བོད་མི་འདི་གས་དེ་རྒྱ་མིའི་གདུག་རྩུབ་འོག་ལ་དཀའ་ངལ་ག་ཚོད་བསྡད་པ་ཡིན་ན་ཡང་སྔར་ལས་ལྷག་ག་ད་ལྟ་སེམས་ཤུགས་ཆེ་བ་དང་སྔར་ལས་ལྷག་ག་ང་ཚོ་ཡིད་ཆེས་འཕེར་བ། དེ་ད་ལྟའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་མི་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་ལ་ཡ་འཛམ་བུ་གླིང་ལ་བཀའ་སློབ་གསུངས་པའི་སྐབས་ལ་ཡ་བོད་ལ་ཡོད་པའི་བོད་མི་ཚོས་ང་ཚོ་ནམ་ཡང་ཆུ་ལ་གཡུག་གི་མ་རེད། བོད་ལ་ཡོད་པའི་བོད་མི་ཚོས་ང་ཚོ་ཡིད་ཆེས་བྱེད་འོས་པ་ཅིག་ཡོད། བོད་ལ་ཡོད་པའི་བོད་མི་ཚོ་ལ་ཡང་དཀའ་ངལ་གང་ཡང་མེད། བོད་ལ་ཡོད་པའི་བོད་མི་ཚོ་ལ་ཆོལ་ཁའི་འཐེན་འཁྱེར་མེད། ཆོས་ལུགས་ཀྱི་འཐེན་འཁྱེར་མེད། བོད་ལ་ཡོད་པའི་བོད་མི་ཚོས་ཏན་ཏན་བོད་རྒྱལ་ཁབ་དང་མི་རིགས་ལ་མཇུག་སྐྱོང་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་བཙན་བྱོལ་དང་རང་དབང་ལུང་པ་ཡོད་པ་འདི་གས་འདི་ཁ་ཆག་སོང་། སྣ་རལ་སོང་། འདི་འགྲིག་མ་སོང་། སྤུ་གུ་བཏང་ཡ་རག་མ་སོང་། རྒྱ་གར་ལ་ཡོད་པ་འདི་གས་འདི་ཨ་རི་ལ་བཏང་དགོས་ཀྱི་ཡོད། ཨ་རི་ལ་ཡོད་པ་འདི་གས་འདི་འགྲིག་མ་སོང་། འགྲིག་མ་སོང་། མཐུན་མ་སོང་། བྱས་མ་སོང་། བྱོན་གྱི་མི་འདུག་ཡོང་གི་མི་འདུག་ཁྱེད་རང་རང་གིས་བྱེད་དགོས་ཀྱི་རེད་ཟེར་ཡ་འདི་ད་མཚམས་བཞག་དགོས་ཀྱི་རེད་ང་ཚོས། ད་ང་ཚོ་འཐབ་རྩོད་ག་འདྲས་བྱེད་དགོས་ཀྱི་རེད། ང་ཚོ་སྐད་དེ་འདྲས་ག་ཚོད་བར་དུ་བརྒྱབ་བསྡད་ཡོད་རེད། བོད་ལ་ཡོད་པའི་བོད་མི་ཚོས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་བའི་སྐབས་ལ་ཡ་བཙན་བྱོལ་སྤྱི་ཚོགས་སྐབས་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་རྙོག་པོ་ཞེ་དྲག་རེད། རྙོག་པོ་འདི་གས་འདི་རང་བཞིན་གྱིས་བྱུང་བའི་རྙོག་པོ་མ་རེད། རྙོག་པོ་འདི་གས་འདི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་པའི་རྙོག་པོ་དེ་མ་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་བསྡད་ཡས་འདི་མི་རིགས་ཀྱི་འཐེན་འཁྱེར། དབང་ཆའི་འཐབ་རྩོད། ཁེ་ཕན་གྱི་འཐབ་རྩོད། རང་དོན་ཁོག་ལ་བཅུག་སྟེ་གཞན་དོན་མིག་དམར་ཟིང་ཟིང་གི་འཐབ་རྩོད། རང་རྒྱལ་གཞན་ཕམ་གྱི་འཐབ་རྩོད། འདི་འདྲས་ཀྱི་འཐབ་རྩོད་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། འདི་གས་དེ་ངེས་པར་དུ་མཚམས་འཇོག་བཞག་དགོས་ཀྱི་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། རང་བཙན་རྩོད་མཁན་གྱི་མི་ལ་ཡ། ད་ཉེ་བའི་ཆར་ལ་ཡ་ཧ་ལམ་ཧ་ལམ་ཉེས་རྡུང་བཏང་རོགས་བྱེད་ཡས་ཀྱི་དུས་ཚོད་སླེབས་པ་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དབུ་མའི་ལམ་དང་རང་བཙན་ལ་ད་ལྟ་ཡི་མགོ་ཚོས་ཀྱི་མེད་མདོག་མདོག་བྱེད་མཁན་མང་པོ་ཡོད་རེད། ཉམ་ཆུང་གི་གནས་ཚུལ་གསུངས་པ་ཁག་ཁག་རེད། གནས་ཚུལ་མཁྱེན་མཁན། གནད་འགག་ཡོད་མཁན་གྱི་མི། མང་པོས་ཀྱི་ཧ་གོ་བཞིན་དུ་ཧ་མ་གོ་མདོག་མདོག་བྱས་ནས་གནས་ཚུལ་བཤད་མཁན་མང་པོ་ཡོད་རེད། ཧང་སང་དགོས་ཡ་ཅིག་ག་རེ་རེད་ཟེར་ལབ་ཡིན་ན། ཧོན་འཐོར་དགོས་ཡ་ཅིག་ག་རེ་རེད་ཟེར་ལབ་ཡིན་ན། བོད་ལ་ཡོད་པའི་བོད་མི་འདི་གས་དེ་ང་ཚོ་མང་པོ་ཐུག་གི་ཡོད་རེད། བོད་ལ་ཡོད་པའི་བོད་པའི་གཞོན་སྐྱེས་མང་པོ་ཡོང་གི་ཡོད་རེད་ང་ཚོའི་རྩ་ལ་ཡ། ཁོ་ཚོ་ཤེས་ཡོན་མེད་ཟེར་ལབ་ཀྱི་འདུག་སློབ་གྲྭ་འགྲོ་མ་མྱོང་། དཔལ་འབྱོར་ཡོད། ཡིན་ན་སེམས་ཤུགས་ཡོད། ག་རེ་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་གི་མེད། ཡིན་ན་མི་རིགས་ཀྱི་དོན་དུ་ལ་ག་རེ་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡིན་ཟེར་ལབ་ཀྱི་འདུག་ག་དུས་ཡིན་ན་བྱེད་ཀྱི་ཡིན་ཟེར་ལབ་ཀྱི་འདུག་ང་ཚོ་བཙན་བྱོལ་ལ་ཡོད་པའི་མི་སོ་སོའི་ཁ་པར་ལག་པར་སྤྲད་ཐུབ་ཀྱི་མ་རེད། བོད་ལ་ཡོད་པའི་བོད་པའི་གཞོན་སྐྱེས་ཚོས་དེང་སང་ཁ་པར་གྱི་ནམ་པར་ང་ཚོར་སྤྲད་ཐུབ་ཀྱི་འདུག་གང་ཡང་བྱེད་ཀྱི་མ་རེད། ཁྱེད་རང་ཚོ་ལ་ཡིད་ཆེས་ཡོད། དགོས་པའི་ཉིན་མོ་དེ་ཁྱེད་རང་ཚོ་ཁ་པར་བཏང་ཐེངས་གཅིག་ལ་ག་རེ་ཡང་བྱེད་ཐུབ་ཀྱི་ཡོད་ཟེར་གྱི་འདུག་བོད་ལ་ཡོད་པའི་བོད་མི་ཚོས་སློབ་སྦྱོང་མེད་ཟེར་གྱི་འདུག་སྟེ། ཡིན་ན་ཡང་། སྣང་བ་རྣམ་རྟོག་གང་ཡང་མེད་ཟེར་གྱི་འདུག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་གོ་མ་མྱོང་ཟེར་ལབ་ཀྱི་འདུག་དབུ་མའི་ལམ་དང་རང་བཙན་ལ་དབྱེ་བ་ཡོད་པ་དེ་ཧ་གོ་གི་མེད་ཟེར་གྱི་འདུག་བོད་ལ་ཡོད་པའི་བོད་མི་ཚོས་ང་ཚོ་འཐབ་རྩོད་གཅིག་རེད་ཟེར་ལབ་ཀྱི་འདུག་ ང་ཚོའི་མི་རིགས་ལ་ཡང་ང་ཚོས་ལེགས་སྐྱེས་མང་པོ་ཕུལ་དགོས་ཡས་ཏན་ཏན་ཡོད་རེད། ང་ཚོའི་མི་རིགས་ལ་ང་ཚོའི་འཐབ་རྩོད་དེ་ང་རང་ཚོ་མི་རབས་ནས་མི་རབས། ངས་དེ་གིས་ཞུས་པ་ནང་བཞིན། ད་རེས་ཀྱི་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་འདི་ནང་ལོགས་ལ་ཡ། ད་རེས་ཀྱི་བཀའ་ཤག་གི་གསུང་འཕྲིན་འདི་ནང་ལོགས་ལ་ཡ། ང་ཚོའི་འཐབ་རྩོད་འདི་མི་རབས་ནས་མི་རབས་འཐབ་རྩོད་ཡིན་གསུང་ཡས་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན། རྒྱ་མིའི་མཉམ་པོ་སྐད་ཆ་བཤད་ནས་ཡོང་ཡས་མེད་བསྡད་པ་དང་། རྒྱ་མི་ལ་ཡིད་ཆེས་མེད་བསྡད་པ་དང་། འཐབ་རྩོད་དེ་ང་རང་ཚོ་རང་བྱེད་དགོས་ཀྱི་ཡོད་པ་དང་། འཐབ་རྩོད་དེ་ཁག་པོ་ཡིན་བསྡད་པ་དང་། འཐབ་རྩོད་འདི་ལ་ཡ་མི་དང་རྒྱུ་དང་ལོངས་སྤྱོད་དང་དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་པ་དེ་གསལ་པོ་གསུང་གི་ཡོད་རེད། དེ་ང་ཚོ་གྲ་སྒྲིག་དགོས་ཀྱི་ཡོད་རེད། གྲ་སྒྲིག་བརྟན་པོ་དགོས་ཀྱི་ཡོད་རེད། ང་ཚོའི་རྒྱལ་བ་རིན་པོ་ཆེ་འདི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་དང་མེད་ང་ཚོ་ལ་དོགས་པ་ཡོད་མ་རེད། ཡིན་པ་ཡིན་ན་ཡང་མིའི་རྣམ་པ་ལ་ཕེབས་ཡོང་དུས་སྟོན་པ་བཅོམ་ལྡན་འདས་ཡིན་ན་མྱ་ངན་ཞིང་ལ་ཕེབས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་རིང་མིན་ཞིང་ལ་ཕེབས་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདིའི་བཞུགས་ཤུལ་རིང་ག་ལ་ཡང་འགའ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ཞིང་ལ་མ་ཕེབས་སྔོན་ལ་ང་ཚོ་དོན་དག་འགྲུབ་ཀྱི་རེད་གསུང་མཁན་མང་པོ་འདུག་སྐལ་བ་བཟང་པོ་ཞེ་དྲག་རེད། ཡིན་དང་ཡིན་ན་རྒྱལ་བ་རིན་པོ་ཆེ་འདི་གསུང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུང་ཡ་ལ་ཡ་ཁྱེད་རང་ཚོ་རེ་བ་ཆེ་ས་ནས་བྱེད་དགོས་ཀྱི་རེད། ཡིན་ན་གྲ་སྒྲིག་སྡུག་ས་ནས་རྒྱབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ང་ཚོས་འཐབ་རྩོད་དེ་སྒྲུབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་འཐབ་རྩོད་དེ་ང་ཚོས་བྱེད་ཐུབ་ཡས་ཀྱི་སྤོབས་པ་དེ་ང་ཚོ་ལ་ད་ལྟ་ནས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ང་ཚོའི་འཐབ་རྩོད་དེ་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ང་ཚོས་འགན་འཁྱེར་ཐུབ་པ་དགོས་ཀྱི་རེད། ང་ཚོས་རྒྱལ་བ་རིན་པོ་ཆེ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་80་གྱ་གྲངས་བར་དུ་རེ་བ་བྱེད་ཀྱི་ཡོད་རེད། 90་གོ་གྲངས་བར་དུ་རེ་བ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་དངོས་འབྲེལ་བྱས་པ་ཡིན་ན་ང་ཚོས་ད་ག་རེ་ཞུ་དགོས་ཡའི་དུས་ཚོད་རེད་ཟེར་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་ལྷག་བསམ་རྣམ་དག་གནང་སོང་། འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་སོང་། རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཡང་གནང་ཡས་མེད་པ་ཡིན་ན་གནང་སོང་། ད་ནས་བཟུང་སྟེ་ཁྱེད་རང་ཐུགས་འདོད་གཞི་བཟུང་ག་རེ་ཡིན་པ་གནང་རོགས་གནང་། ང་ཚོའི་ངོས་ནས་ནམ་ཡང་གློད་གྲོལ་བཏང་མ་ཡོང་། ང་ཚོའི་ངོས་ནས་ནམ་ཡང་འཕྱུག་པ་བྱས་མ་ཡོང་། ང་ཚོས་ཁྱེད་རང་གི་དབུ་ཁྲིད་པའི་གི་ཐབས་ལམ་འདི་ང་རང་ཚོས་རང་གི་འགན་འཁྱེར་གྱི་ཡིན་ཟེར་དམ་བཅའ་ཕུལ་དགོས་ཀྱི་ཡོད་རེད། དེ་ང་ཚོས་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད།